That President Xi, acutely sensitive to social tensions and social eruptions, No human rights, no business! No human rights, no business! No deal with ཁ་སང་ཕྱི་ཚེས་25་ཉིན་འདི་ག་སུད་སི་གི་གྲོང་ཁྱེར་ལུ་ཙན་ནང་འཚོགས་པའི་2021་ལོའི་ཡུ་རོབ་ཧྥོ་རམ་ཚོང་འབྲེལ་གླེང་སྟེགས་སྐབས། དབྱིན་ཡུལ་ནང་གི་ལན་ཀྲིན་དཔལ་འབྱོར་རིག་གནས་སློབ་ཆེན་དགེ་རྒན་ཀི་ཡུ་ཇིན་གྱིས་གཏམ་བཤད་བྱེད་བཞིན་པའི་སྐབས་སུ། ཡུ་རོབ་བོད་རིགས་གཞོན་ནུ་མཐུན་ཚོགས་ཀྱི་ལས་འགུལ་བ་བཞིས་ཚོགས་བཅར་བ་འདུ་འཛོམས་བྱེད་པའི་ཚོགས་ཁང་སྟེང་ཡར་ལངས་ཏེ། བོད་ཀྱི་རྒྱལ་དར་འཕྱར་བ་དང་འཕྲེད་དར་ཐོག་འགྲོ་བ་མིའི་ཐོབ་ཐང་མེད་ན་ཚོང་འབྲེལ་ཡོང་ཐབས་མེད། མི་གསོད་ལག་དམར་བ་མཉམ་དུ་འབྲེལ་ལམ་མ་འཛུགས། དེ་བཞིན་བོད་ལ་རང་དབང་དགོས། 2022་ལོའི་པེ་ཅིན་དགུན་དུས་ཨོ་རྩལ་འགྲན་ཚོགས་ཕྱིར་འཐེན་དགོས་བཅས་ཀྱི་ཞི་བའི་སྐད་འབོད་ཀྱི་ལས་འགུལ་སྤེལ་འདུག། Free Tibet! Free Tibet! Free Tibet! No human rights, no business! No human rights, no ང་ཚོ་ཡུ་རོབ་བོད་རིགས་གཞོན་ནུ་མཐུན་ཚོགས་ནས་སུད་སི་གི་གྲོང་ཁྱེར་ལུ་ཙན་ནང་ངོ་རྒོལ་ལས་འགུལ་ཅིག་སྤེལ་བ་ཡིན། ཨ་ནི་རྒྱུ་མཚན་དེ་ད་ལྟ་ཡུ་རོབ་ཧྥོ་རམ་ལུ་སེརན་ལབ་ཀྱི་ཚོགས་ཆེན་ཅིག་ཡུ་རོབ་བོད་རིགས་གཞོན་ནུ་མཐུན་ཚོགས་ཀྱི་ཚོགས་གཙོ་གཞིས་ཚང་བཀྲ་ཤིས་ལགས་ཀྱིས། གླེང་སྟེགས་ཀྱི་དྲ་ཚིགས་དེའི་སྟེང་འགྲོ་བ་མིའི་ཐོབ་ཐང་མཚོན་པའི་སུད་སི་རྒྱལ་ཁབ་ཀྱི་གཞི་རྩའི་ལྟ་གྲུབ་གསལ་སྟོན་བྱས་ཡོད་ཀྱང་། དོན་དངོས་ཐོག་ཉིན་གྲངས་གཉིས་རིང་གི་ཚོགས་འདུ་དེའི་ཐོག་ལ་འགྲོ་བ་མིའི་ཐོབ་ཐང་གི་གནད་དོན་དང་འབྲེལ་བའི་གྲོས་གཞི་ཚོགས་འདུའི་ཁོངས་སུ་མེད་པར་བརྟེན། ང་ཚོའི་ངོས་ནས་གླེང་སྟེགས་གོ་སྒྲིག་ཚོགས་ཆུང་ལ་ཡང་འགྲོ་བ་མིའི་ཐོབ་ཐང་གི་གནད་དོན་ནི་གུ་ཡངས་མེད་ཞེས་པའི་སུད་སི་རྒྱལ་ཁབ་ཀྱི་གཞི་རྩའི་ལྟ་གྲུབ་དྲན་སྐུལ་བྱེད་ཡ་དང་། ལྷག་པར་དུ་རྒྱ་ནག་གི་བཙན་གནོན་འོག་ཡོད་པའི་བོད་མི་གཙོས་པའི་མི་རིགས་གཞན་ཁག་གི་དངོས་ཡོད་གནས་སྟངས་གོ་རྟོགས་སྤེལ་ཆེད། ཐེངས་འདིའི་ངོ་རྒོལ་ལས་འགུལ་དེ་སྤེལ་བ་ཡིན་པ་འདི་ག་རླུང་འཕྲིན་ཁང་ནས་ངོ་སྤྲོད་གནང་ཡོད་པ་རེད། ཨ་ནི་དཀའ་ངལ་འདི་ག་རེ་ལབ་ན། ད་ལྟ་ཚོགས་ཆེན་འདི་ཁོང་ཚོ་འགྲོ་བ་མིའི་ཐོབ་ཐང་། རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་སྐོར་ལ་སྐད་ཆ་ལབ་ཡག་གི་དམིགས་བསལ་འཆར་གཞི་གང་ཡང་མི་འདུག་བྱས་ཙང་ང་ཚོ་དེ་རིང་ལས་འགུལ་སྤེལ་རྒྱུ་མཚན་འདི་རེད། ང་ཚོ་རྒྱ་ནག་བྱས་དང་ནང་བཞིན་བོད། East Turkestan། ཧོང་ཀོང་གི་འགྲོ་བ་མིའི་ཐོབ་ཐང་གནས་སྟངས། ད་ག་ནང་བཞིན་ད་རྒྱ་མི་གཞུང་གིས་བཙན་གནོན་བྱེད་རྒྱུ་དེ་སྐོར་ལ་གོ་རྟོགས་སྤེལ་ཆེད་དུ་ངོ་རྒོལ་བྱས་པ་ཡིན། ཚོགས་ཆེན་ནང་ལོགས་འགྲོ་ནས་ཨ་ནི་ངོ་རྒོལ་བྱས་པ་ཡིན། ཨ་ནི་མཐའ་མ་དེ་ལ་ང་ཚོ་ཡུ་རོབ་གཞོན་ནུ་གི་ཚོགས་གཙོ་ཟུར་པ་འཇིགས་མེད་ལགས་ཁོ་རང་ཚོགས་ཆེན་འདི་མི་མང་ཚང་མ་མདུན་ལ་ཨ་ནི་སྐད་ཆ་ཚིག་ཁ་ཤས་བཤད་ཡ་གི་གོ་སྐབས་རག་སོང་། ཨ་ནི་དེ་དུས་ང་ཚོ་ད་ང་ཚོ་གི་རེ་སྐུལ་ག་རེ་ཡིན་པས། ང་ཚོ་གི་དེ་ལ་ངོ་རྒོལ་བྱེད་ཀྱི་རྒྱུ་མཚན་ག་རེ་ཡིན་པའི་སྐོར་ལ་ཨ་ནི་བཤད་ཡ་ཧང་སང་གོ་སྐབས་ཡག་པོ་ཞིག་རག་སོང་། Wir finden, es kann nicht sein, dass das Forum stattfindet, ohne dass der Fokus auf Menschenrechte sind. Wir sind da, weil wir ཡུ་རོབ་བོད་རིགས་གཞོན་ནུ་མཐུན་ཚོགས་ཀྱི་ལས་འགུལ་བ་འཇིགས་མེད་ལགས་ཀྱིས། སྐབས་དེའི་ཚོགས་བཅར་བ་འདུ་འཛོམས་ཆེ་བའི་གླེང་སྟེགས་ཀྱི་ཚོགས་རའི་ཐོག་ཡར་ལངས་ནས། རྒྱ་ནག་གཞུང་གིས་བོད་མིའི་ཐོག་མནར་གཅོད་དང་འཆར་གཞི་དང་ལྡན་པའི་ངང་དྲག་གནོན་སྤེལ་བཞིན་ཡོད་པ་དང་། ཡུ་གུར་མང་ཚོགས་ས་ཡ་1་ལྷག་ངལ་རྩོལ་བསྒྱུར་བཀོད་ར་བའི་ནང་བཅུག་ཡོད་པ་དང་། དེ་བཞིན་ཧོང་ཀོང་ཞི་རྒོལ་བའི་སྟེང་རྒྱ་ནག་གཞུང་གིས་དྲག་གནོན་བྱེད་བཞིན་པ་བཅས་ལུང་འདྲེན་གྱིས། དེ་ལྟ་བུའི་དྲག་གནོན་ཅན་གྱི་རྒྱ་ནག་དང་ལྷན་དུ་ཚོང་འབྲེལ་བྱེད་པ་ནི་བཟང་སྤྱོད་ཀྱི་ཐོག་ནས་དྲང་བདེན་ཞིག་མ་རེད་ཅེས་གསུངས་ཏེ། ངེས་པར་དུ་ཐེངས་འདིའི་གླེང་སྟེགས་དེའི་ཐོག་འགྲོ་བ་མིའི་ཐོབ་ཐང་གི་གནད་དོན་ངེས་པར་དུ་གླེང་སློང་བྱེད་དགོས་པའི་དགོས་འདུན་ཡང་བཏོན་འདུག། Es muss einfach Transparenz sein. Es ist einfach nicht transparent. Man wird einfach im Vordergrund, man erzählt immer, ja, ja, wir machen das Menschenrecht, hinter verschlossenen Türen und was auch immer. Schlussendlich macht man ein Geschäft, man macht Verträge. གཞི་རྩའི་འདི་ལོའི་2021་ལོའི་ཡུ་རོབ་ཧྥོ་རམ་ཚོང་འབྲེལ་གླེང་སྟེགས་དེ་བཞིན་ཟླ་བ་འདིའི་ཕྱི་ཚེས་24་དང་25་བཅས་ཉིན་གྲངས་གཉིས་རིང་ལ་ཡང་། སུད་སི་དང་ཡུ་རོབ་གཉིས་ནས་རྒྱ་ནག་དང་ལྷན་དུ་ཚོང་འབྲེལ་དང་ཆབ་སྲིད་ཀྱི་འབྲེལ་ལམ་སྤེལ་ཕྱོགས་ཀྱི་གླེང་བརྗོད་ཐོག་ཚོགས་ཡོད་ཅིང་། ཐེངས་འདིའི་ཚོགས་འདུའི་ཐོག་ལ་སུད་སི་གི་གཞུང་འབྲེལ་གནད་ཡོད་མི་སྣ་གཙོས་པའི་དཔལ་འབྱོར་དང་ཆབ་སྲིད་ཀྱི་རྒྱབ་ལྗོངས་མི་འདྲ་བའི་འབྲེལ་ཡོད་མི་སྣ་700་ལྷག་མཉམ་ཞུགས་བྱས་ཡོད་པ་རེད་འདུག། ཚོགས་འདུ་ཉིན་དང་པོའི་ཐོག་ལ་Society for Threatened People ཞེས་པའི་གཞུང་འབྲེལ་མ་ཡིན་པའི་འགྲོ་བ་མིའི་ཐོབ་ཐང་ཚོགས་པའི་སྣེ་ཁྲིད་འོག་བོད་མི་དང་ཡུ་གུར། ཧོང་ཀོང་དང་དེ་བཞིན་ཐའེ་ཝན་མང་ཚོགས་བཅས་མཉམ་འདུས་ཀྱིས། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ལ་ངོ་རྒོལ་དང་འབྲེལ་ཏེ། གླེང་སྟེགས་དེའི་ཐོག་མཉམ་ཞུགས་བྱེད་མཁན་གྱི་ཆབ་སྲིད་དང་དཔལ་འབྱོར་གྱི་འབྲེལ་ཡོད་མི་སྣ་རྣམས་ནས། རྒྱ་ནག་དང་ལྷན་དུ་འབྲེལ་མོལ་ནམ་ཡིན་ལ་ཡང་ངེས་པར་དུ་འགྲོ་བ་མིའི་ཐོབ་ཐང་གི་གནད་དོན་གཙོ་གནད་དུ་བཞག་དགོས་པའི་སྤྱི་བསྒྲགས་ཤིག་སྤེལ་འདུག་པ་མ་ཟད། དེ་བཞིན་ཁ་སང་གླེང་སྟེགས་ཚོགས་ཡུལ་གྱི་ཚོགས་ཁང་ཕྱི་ཕྱོགས་སུ་ཡང་ལས་འགུལ་བ་ཚོས་སུད་སི་དང་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གཉིས་ངན་པ་ལག་སྦྲེལ་བྱས་པའི་ཟུར་ཟའི་རི་མོ་བྲིས་པའི་འཕྲེད་དར་དང་། འགྲོ་བ་མིའི་ཐོབ་ཐང་མེད་ན་ཚོང་འབྲེལ་ཡོང་ཐབས་མེད། མི་གསོད་ལག་དམར་བ་དང་མཉམ་དུ་འབྲེལ་ལམ་མ་འཛུགས། དེ་བཞིན་བོད་ལ་རང་དབང་དགོས། 2022་ལོའི་པེ་ཅིན་དགུན་དུས་ཨོ་རྩལ་འགྲན་ཚོགས་ཕྱིར་འཐེན་དགོས་བཅས་ཀྱི་འབོད་ཚིག་བཀོད་པའི་འཕྲེད་དར་འཕྱར་ནས་ཞི་བའི་ངོ་རྒོལ་ལས་འགུལ་ཡང་སྤེལ་འདུག།